བྱང་ཨ་རིའི་ཆུ་སྒང་དམིགས་བསལ་ཚོགས་ཆེན་ཐེངས་དང་པོ་ཕལ་ཆེར་ལེགས་གྲུབ་ཟིན་པའི་གནས་ཚུལ་འདུག། དེ་ཡང་། ཚོགས་ཆེན་འདི་དབུས་ས་ཟུང་འབྲེལ་གྱིས་གོ་སྒྲིག་གནང་པ་ཡིན་ཙང་། གོ་སྒྲིག་པའི་ཁྲོད་ནས་ས་གནས་ཆུ་སྒང་ཚོགས་གཙོ་དང་མི་སྣ་ཁག་ཅིག་ལ་དབུས་ས་ཟུང་འབྲེལ་གྱི་ཆུ་སྒང་དམིགས་བསལ་ཚོགས་ཆེན་དེ་ག་འདྲས་བྱུང་ཞེས་འདི་ག་གསར་འགོད་པས་བཀའ་འདྲི་ཞུས་པར་ཁོང་རྣམ་པས་རིམ་པས་བཀའ་ལན་ཕེབས་གནང་སོང་། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ནས་ང་ས་གནས་མི་རི་སོ་ཊ་ཟློས་གར་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རྨ་གཡང་ཉི་མ་ཡིན། དེ་ནས་ད་དེ་རིང་བྱང་ཨ་རི་དེ་ནས་དབུས་ས་ཟུང་འབྲེལ་གྱི་ཐོག་ནས་དེ་ནས་ས་གནས་ནིའུ་ཡོག་ལ་ང་རང་ཚོ་བྱང་ཨ་རི་དབུས་ས་ཟུང་འབྲེལ་གྱི་ཐོག་ནས་དེ་ནས་ཆུ་བཞི་སྒང་དྲུག་གི་ཚོགས་ཆེན་ཐེངས་དང་པོ་དེ་འདྲའི་ནང་གི་བྱུང་ཡོད་རེད། ད་དེ་ཉི་མ་གཉིས་ཀྱི་རིང་ལ་ང་ཚོ་ཚོགས་ཡོད་རེད། དེ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དེ་ནས་ཅིག་གཞི་བཞག་པའི་ཐོག་ནས་ང་རང་ཚོ་བོད་སྤྱི་ལ་ག་རེ་ཕན་གྱི་འདུག། སྔོན་མ་ཡིན་ན་པས་ད་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཕ་མེས་ཡང་མེས་ཀྱི་དེ་ནས་ཅིག་ཕོ་ཟད་མོ་ལ་ཐུག་ཤི་ཟད་ཁྲག་གི་འཁོར་ལོ་བསྐོར། དེ་ནས་ཨ་ཉོ་དང་ནག་མོ་ཚང་མ་བཞག་པའི་ཐོག་ནས་རི་སྒང་ལ་བརྒྱབ་ནས་ནི་སོ་སོ་དགྲ་བོ་རྒྱ་དམར་མཉམ་དུ་དམག་རབ་དང་རིམ་པ་མང་པོ་བརྒྱབ་པའི་ཐོག་ནས་དེ་ནས་སོ་སོ་གི་རྩ་བའི་བླ་མ་དེ་བཙན་བྱོལ་ལ་གདན་འདྲེན་ཞུ་ཡ་རེད། ད་དེ་ཞུ་ཡ་གཅིག་པོ་མ་ཡིན་པ་མ་འོངས་པ་ཡིན་ན་པས་ང་རང་ཚོ་དངོས་གནས་དྲང་གནས་ཀྱི་དེ་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ལས་འགུལ་ག་རེ་ག་རེ་སྤེལ་དགོས་འདུག། དེ་ག་ནང་བཞིན་གྱི་ང་རང་ཚོ་དེ་ནས་ཆུ་བཞི་སྒང་དྲུག་ཁོངས་སུ་གཏོགས་པའི་གི་མི་མང་ཚང་མ་དེ་ནས་མཐུན་སྒྲིལ་ག་འདྲ་བྱེད་དགོས་འདུག། ཡར་རྒྱས་ག་འདྲ་གཏང་དགོས་འདུག་ལ་སོགས་པའི་ཐོག་ནས་ནི་ཞིབ་ཚགས་ངས་རྣམ་པ་ལྷན་རྒྱས་ཞུ་མི་དགོས་པའི་ཐོག་ནས་ཁྱེད་རྣམ་པ་ག་ལེ་ག་ལེ་མཁྱེན་གྱི་རེད། གང་ལྟར་ཀྱང་མགོ་ཀ་ཀ་རྔ་མ་ཀ་ཀ་དངོས་གནས་དྲང་གནས་ཀྱི་ཨ་ནི་ཅིག་བློ་སྐྱེད་ང་རང་སྒེར་ལ་ཡིན་ན་པས་ཅིག་ང་རང་ཚོ་གི་མི་རབས་རྒན་པ་དང་ཤེས་ཡོན་ཨ་ནི་ཡོད་མཁན་ཨ་ནི་ཅིག་རྒན་པ་འབྲིང་བ་གཞོན་པ་གང་ཅིའི་ཐོག་ནས་ནི་སྣ་ཁ་འཛོམས་པ་མང་པོ་ཅིག་ཕེབས་པའི་ཐོག་ནས་ནི་ཅིག་སོ་སོ་ཡིན་ན་པས་བློ་སྐྱེད་མང་པོ་ཅིག་རག་སོང་། མ་འོངས་པ་ཡིན་ན་པས་སོ་སོ་དེ་ནས་སུ་ཡིན་མིན་དང་སོ་སོ་ཕ་མེས་ཡང་མེས་ཀྱི་ལོ་རྒྱུས་དེ་ཧ་གོ་བ་གི་ཐོག་ནས་དེ་ནས་དངོས་གནས་དྲང་གནས་ཀྱི་དེ་ཚོ་དཔེ་མི་སྲིད་ཀྱི་གལ་ཆེན་པོ་ཅིག་དང་རྩ་ཆེན་པོ་ཅིག་དགོས་ངེས་ཅན་ཅིག་དེ་རིང་དངོས་གནས་དྲང་གནས་ཀྱི་ཚོགས་འདུ་དེ་སླེབས་པ་དེ་ལ་གོ་ཆོད་འདུག། མ་འོངས་པ་ཡིན་ན་པས་ང་རང་ཚོ་ཚོགས་ཆེན་ག་ས་ག་ལ་སོ་སོ་བོད་མི་རིགས་དང་རྒྱལ་ཁབ་ཀྱི་ཆེད་དུ་དེ་ནས་དངོས་གནས་དྲང་གནས་ཀྱི་ཚོགས་ཆེན་དེ་འདྲའི་ཚོགས་ཡ་དང་ལས་འགུལ་དེ་འདྲའི་སྤེལ་ཡ་མི་རིགས་དང་རྒྱལ་ཁབ་བོད་སྤྱི་ཡིན་པ་ཐོག་ནས་ང་རང་ཚོ་དངོས་གནས་དྲང་གནས་ཀྱི་ང་རང་ཚོ་གི་ད་ཅིག་ཆུ་བཞི་སྒང་དྲུག་གི་ད་ལྟ་བར་དུ་དེ་འདྲ་བྱས་ཡོད་ལ་མ་འོངས་པ་བྱས་ཡ་གི་ང་ཚོ་གི་སེམས་ཤུགས་འཕར་མ་ཅིག་སྐྱེ་བ་ཐོག་ནས་དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་ཞུ་ཡ་ཡིན། ནས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ཐོག་མ་དེ་ལ་ཁྱེད་རང་གི་འདི་གསར་འགྱུར་གྱི་ལས་ཁུངས་དེ་དུས་རྒྱུན་དུ་ངས་ལྟ་བསྡད་ཀྱི་ཡོད། ཨ་ནི་ཕྱག་ལས་ཡག་པོ་གནང་གི་འདུག། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་རིང་དེ་ནིའུ་ཡོག་ནིའུ་ཇར་སི་དང་དབུས་མདོ་ཁམས་ཆུ་བཞི་སྒང་དྲུག་གི་བཀའ་དགོངས་གཞིར་བཟུང་གི་ཐོག་ནས་ད་རིང་འདི་ཚོགས་ཆེན་དེ་ཚོགས་བསྡད་ཡ་ལ་ཨ་ནི་ག་ས་ག་ནས་མི་འབོར་མང་པོ་ཅིག་ཕེབས་ཤག། དེ་ཡིན་དུས་དགའ་བོ་ཞེ་དྲག་བྱུང་སོང་། ཨ་ནི་ཚོགས་འདུ་ནང་ལ་ཡང་བཤད་རེས་རྫོགས་རེས་མང་པོ་ཡོད་རེད་དེ་མཐའ་མའི་ཐག་གཅོད་ལ་ཡག་པོ་ཞེ་དྲག་ཆགས་སོང་། དེ་བྱས་དུས་དཔེ་དགའ་བོ་བྱུང་སོང་ཞུ་ཡ་ཡིན། ང་ཊོ་རོན་ཊོ་ནས་སྐབས་དྲུག་པ་སྐབས་བདུན་པ་གི་ཚོགས་གཙོ་ཡིན། ཡིན་ན་ད་རེས་ང་ཚོ་ཚོགས་གཙོ་ཁོ་ཐུགས་མ་ཁོམ་པའི་ཐོག་ནས་ཨ་ནི་ང་སྐུ་ཚབ་བྱས་ནས་འདིར་ཡོང་ཡིན། དེ་བྱས་དུས་ང་ཚོ་ཚང་མ་འདི་ནིའུ་ཡོག་ནིའུ་ཇར་སི་གི་རྒྱུན་ལས་ཚོ་གི་གྲ་སྒྲིག་དེ་ཚོ་ཧང་སང་བ་ཡག་པོ་བྱས་ཤག། མི་མང་པོ་སླེབས་ཤག། དེ་བྱས་དུས་མི་ཚང་མ་གི་བསམ་ཚུལ་དེ་ཚོ་ཡག་པོ་བཤད་སོང་། གོ་བསྡུར་བྱས་སོང་། ཨ་ནི་མཇུག་སྡོམ་ཡག་པོ་བྱས་སོང་། ང་དེ་ཤ་རོ་ཟེར་བའི་གི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་གི་ད་ནི་མིང་ཁུར་ནས་བསྡད་ཡོད་ལ། ཚོགས་འདུ་ཧ་ཅང་དཔེ་ཡག་པོ་བྱུང་སོང་། དེ་ནས་ད་རེས་དབུས་ཀྱི་ཡ་གི་ད་ག་ཟེར་བའི་ས་གནས་རྒྱུན་ལས་རྣམ་པ་ཕེབས་ཤག། དེ་ནས་དབུས་སྤྱི་འཐུས་རྣམ་པ་ཁ་ཤས་ཕེབས་འདུག། དེ་འདྲ་སོང་ཙང་དེ་མ་ཟད་དེ་ས་གནས་ཁག་གི་ཆུ་བཞི་སྒང་དྲུག་གི་ཚོགས་གཙོ་རྣམ་པ་རེད། དེ་ནས་མི་སྣ་མང་པོ་ཞེ་པོ་ཕེབས་ཤག། དེ་སོང་ཙང་ཚོགས་འདུ་དེ་ཧ་ཅང་གི་དོན་སྙིང་ལྡན་པ་འདྲ་བོ་ཅིག་ཆགས་སོང་བསམ་གྱི་འདུག། དེ་མ་ཟད་ཁོ་ཚང་མ་ཕར་ཅིག་བགྲོ་གླེང་བྱེད་སྟངས་རེད། དེ་ནས་མཐའ་མ་ལ་གཏན་འབེབས་གྲོས་གཞི་བཞག་སྟངས་དེ་ཚོ་ཧ་ཅང་གི་དགའ་དགོས་པ་འདྲ་བོ་བྱུང་སོང་བསམ་ཡ་དེ་འདྲ་ཞིག་ཆགས་སོང་། ད་ངའི་མིང་ལ་ཨ་འབྲུག་ཕུན་ཚོགས་ཡིན། ས་གནས་ནིའུ་ཡོག་ནིའུ་ཇར་སི་ཁེ་ན་ཌ་གི་དྲུང་ཆེ་ལས་གནས་ཀྱི་ཐོག་ལ་ཡོད། ཨ་ནི་ད་ད་རེས་བྱང་ཨ་རིའི་མདོ་ཁམས་ཆུ་བཞི་སྒང་དྲུག་དམིགས་བསལ་ཚོགས་ཆེན་དེ་དབུས་ས་ཟུང་འབྲེལ་གྱི་ཐོག་ལ་རེད། དེ་དཔེ་མ་སྲིད་ཡག་པོ་ཆགས་སོང་། ཨ་ནི་སྐུ་ཡི་སྤྱི་འཐུས་རྣམ་པ་མང་པོ་ཅིག་ཕེབས་ཡོད་རེད། འོས་འཇོན་རྣམ་པ་མང་པོ་ཅིག་ཕེབས་ཡོད་རེད། ས་གནས་ཨ་ནི་བྱང་ཨ་མི་རི་ཀའི་ཁུལ་དུ་ཡོད་པའི་ས་གནས་ཁག་བརྒྱད་སྐོར་ཅིག་མཉམ་ཞུགས་གནང་། ཨ་ནི་ཧ་ལས་པ་གི་ཚགས་ཚུད་པོ་སྤུས་དག་པོ་ཆགས་སོང་། བྱང་ཨ་མི་རི་ཀའི་ཁུལ་དུ་ལ་དེ་ནས་ད་ལྟ་ང་ཚོ་གི་དམིགས་བསལ་ཚོགས་ཆེན་འདི་ལྟ་བུ་ཏོག་ཙམ་གོ་སྒྲིག་བྱས་ཡ་ལ་ཏོག་ཙམ་དཀའ་ལས་ཁག་པོ་འདྲ་ཅིག་ཡོད་པ་དེ་ང་ཚོ་ཚང་མས་གི་ད་མཁྱེན་གསལ་འདྲ་ཅིག་རེད། ཡིན་པ་ཡིན་ན་ཡང་ད་འབད་བརྩོན་བྱས་པ་ཡིན་ན་ཁོ་ཡོང་ཡ་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་ཨ་ནི་ཅིག་ས་གནས་ཁག་ཆེ་ཁག་དཔེར་ན་མི་ནི་སོ་ཊ་ལྟ་བུ། ཁེ་ན་ཌ་ལྟ་བུ་དེ་འདྲའི་གི་ས་གནས་ཁག་ལ་ཡང་འདི་འདྲའི་དམིགས་བསལ་གོ་སྒྲིག་ཚོགས་ཆུང་ངོས་ནས་ཨ་ནི་གོ་སྒྲིག་ཞུ་ཐུབ་པ་ཡིན་ན། ཨ་ནི་དབུས་དང་མི་མང་ས་གནས་ཁག་ཕར་ཚུར་འབྲེལ་ལམ་ཡག་པོ་ཞེ་དྲག་ཡོང་ས་རེད། དེ་འདྲ་ཞུ་ཡ་ཡིན། ལགས་སེ། ད་ད་ལན་དམིགས་བསལ་ཚོགས་ཆེན་འདི་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་ལ་ཡ་འདི་ག་གསར་ལས་ཚན་པའི་ཐོག་ནས་བཀའ་འདྲི་ཞུས་པ་རེད། དེ་གཞིར་བཟུང་གི་རྣམ་པ་ལྷན་རྒྱས་ཚོའི་ངོས་ནས་ཡིན་ན་ཡང་དམིགས་བསལ་གྱི་གོ་བདེ་པོ་དང་ཞེ་དྲག་གི་གསལ་པོ་གསུངས་གནང་སོང་། དེ་ཡིན་དུས་ཚང་མ་ལ་བཀའ་དྲིན་ཆེ་ཞེས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།